ས་དེ་འདྲ་ཡིན་དུས་ས་ནས་སེམས་སྐྱིད་པོ་ང་ཚོ་ཚང་མ་དགོས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ད་སེམས་ཀྱི་བདེ་སྐྱིད་ཡོང་ཡག་ཚིག་གཞན་ཞིག་བཤད་ན། ལུས་པོའི་འཕྲོད་བསྟེན་ལ་བག་ཡོད་བསྟེན་དགོས་པ་ནང་བཞིན། སེམས་ཀྱི་འཕྲོད་བསྟེན་ལ་བག་ཡོད་བསྟེན་དགོས་པ་ཆགས་ཀྱི་འདུག་བ། ཅེས་སོང་། ད་སེམས་ཀྱི་འཕྲོད་བསྟེན་ལ་ཡང་བག་ཡོད་བསྟེན་ནས། དུས་རྒྱུན་ལྡན་ནས་ཅིག་ད་སེམས་ཀྱི་དཔེ་ཞེ་པོ་ཅིག་དཔེ་སོ་སོ་སོ་མ་སྐྱིད་པ་བཟོ་ཡ་དེ་བྱེད་རྒྱུ་མེད་ད་བསམ་པ་ཅིག་བག་ཡོད་ཅིག་བསྟེན། དེ་ནས་སེམས་མ་སྐྱིད་པ་བཟོ་མཁན་དེ་ང་རྒྱལ། ཕྲག་དོག་འགྲན་སེམས། འདོད་རྔམ། དེ་འདྲ་སྐྱེ་ཡོང་དུས་ཨེ་ནི་སེམས་མ་སྐྱིད་པ་ཡོང་གི་ཡོད་བསྡད་པ་དེ་ཤེས་པ་བྱས། དྲན་པས་མི་བརྗེད་པ་བྱས། ད་བསམ་བློའི་ནང་ལ་ཡ་རྐྱེན་དེ་འདྲ་འཕྲད་ཡོང་དུས་ཅིག་འདོད་རྔམ་སྐྱེ་ཡ། ཞེ་སྡང་སྐྱེ་ཡ། ཅིག་འདོད་ཆགས་སྐྱེ་ཡ་དེ་འདྲས་ཀྱི་རྐྱེན་དང་འཕྲད་ཡོང་དུས་ཙ་ནས་ཤེས་བཞིན་གྱི་བྱ་ར་བྱས་ནས། ཨོ། ད་ཁྱོད་ར་འདོད་ཆགས་ཞེ་སྡང་ཕྲག་དོག་ཨེ་ནི་ང་རྒྱལ། བརྣབ་སེམས་གནོད་སེམས་ད་སྐྱེ་གི་འདུག་ག་ཟེར་ནས་ཤེས་བཞིན་གྱི་བྱ་ར་བྱས། འདི་གི་འདི་སྐྱེས་པ་ཡིན་ན་སེམས་དཀྲུག་བསྡད་ཀྱི་ཡོད་པ། སེམས་མ་སྐྱིད་པ་ཡོང་གི་ཡོད་པ་འདི་ད་དྲན་པས་ཤེས་པ་བྱས། དྲན་ཤེས་སྐྱེ་ཡག་གི་དོན་དག་ལ་བག་ཡོད་བསྟེན། འདི་བྱེད་དུས་ལུས་པོའི་འཕྲོད་བསྟེན་ཡོང་ཡག་ལ་བག་ཡོད་བསྟེན་པ་ནང་བཞིན། བག་ཡོད་དང་དྲན་ཤེས་བསྟེན་པ་ནང་བཞིན་སེམས་ཀྱི་འཕྲོད་བསྟེན་ལ་བག་ཡོད་དང་དྲན་ཤེས་བསྟེན་དགོས་ཞིག་འདུག་ག་ས་ད་འདི་བག་ཡོད་དང་དྲན་ཤེས་ཀྱིས་ཉེས་པ་ལས་ལྡོག་ཡག་ཅིག་ཉེས་པ་སྡོམ་ཡག་ཅིག་བྱེད་ཀྱི་ཡོད་རེད་བ། ད་ཚུལ་ཁྲིམས་ཟེར་ཡག་དེ་ཚུལ་དང་ལྡན་པའི་ཁྲིམས། ཚུལ་དང་ལྡན་པའི་ཁྲིམས་ཟེར་ཡག་དེ། ཁྲིམས་གང་ཞིག་གཞན་ལ་གནོད་ཡག་བྱེད་པ་ཡིན་ན། ད་དེ་ཡག་པོ་ཡོད་མ་རེད་བ། ད་གང་ལྟར་ཅིག་ཁྲིམས་གང་ཞིག་སྡོམ་ཡག་གང་ཞིག་ཨེ་ནི་གཞན་ལ་ཕན་པའི་རང་བཞིན། མ་མཐའ་ཡིན་པའི་རང་ལ་ཡ་ཅིག་སེམས་ཀྱི་འཕྲོད་བསྟེན་ཡིན་ནའི་འདྲ། ལུས་ཀྱི་འཕྲོད་བསྟེན་ཡིན་ནའི་འདྲ། དེ་འགལ་རྐྱེན་དེ་ཡི་དེ་སྡོམ་ཡག་དེ་ད་ཚུལ་ཁྲིམས་ཟེར་བ་རེད། རང་ཁྲིམས་སྲུང་ཡག་ཟེར་ཡག་དེ། རང་ཁྲིམས་སྲུང་ཡག self discipline། རང་ཁྲིམས་སྲུང་ཟེར་ཡག་དེ་ཕྱི་ལོགས་ནས་ཕ་གི་ག་ཟེར་རེད། བཀའ་རུ་བཏང་བྱས། བཙན་བཀའ་རུ་བཏང་བྱས། འདི་བྱེད་ཆོག་གི་དེ་བྱེད་ཆོག་མ་རེད་ཟེར་སྐད་ཆ་དེ་མ་རེད་པ། རང་ཁྲིམས་སྲུང་ཟེར་ཡག་དེ། སོ་སོས་བསམ་བློ་བཏང་ནས། རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས། བདེ་བའི་རྒྱུ་དང་རྐྱེན་དེ་ཡི་དེ་དང་དུ་བླངས། སྡུག་བསྔལ་གྱི་རྒྱུ་དང་རྐྱེན་དེ་ཡི་དེ་སྡོམ། ད་འདི་ཨེ་ནི་རང་ཁྲིམས་སྲུང་ཡག་ཟེར་ཏེ། མདོ་དོན་ཡང་སྙིང་ཁྲིམས་སྲུང་། ཁྲིམས་ཚུལ་ཁྲིམས་ཟེར་ཡག་གི་ཁྲིམས་སྲུང་ཟེར་ཡག་དེ་སོ་སོའི་བདེ་སྐྱིད་ཀྱི་དོན་དག་ལ་ད་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། ཤེས་སོང་ང་།